ཨོ་བཀྲ་ཤིས་བདེ་ལེགས། ད་གི་དོ་དགོང་ཡིན་ཙི་གི་ངས་ཁྱེད་རྣམ་པ་གནའ་སྒྲུང་ཟིག་བཤད་ད། གནའ་གནའ་ཟིག་ག་ཡུལ་གསེར་མདོ་སྐྱིད་གཤོངས་ཟེར་གྱི་ས་ཆ་ཟིག་ན་གྲོང་ཚོ་ཆུང་ཆུང་ཟིག་ཡོད་ཙི། གྲོང་ཚོ་དེའི་རྒྱབ་རི་ཨ་མྱེས་གསེར་ཆེན་ཟེར་གོ་ནི་རི་མཐོན་པོ་ཟིག་ག་རི་རྩེ་ན་གངས་དཀར་གངས་རི་གིས་བཟུང་བསྡད་ཡོད་ནི། རི་སྐེད་ན་ཚང་ཚིང་ནགས་ཚལ་གིས་བརྒྱན་བསྡད་ཡོད་ནི། རི་འདབས་ན་སྤང་རི་དང་མེ་ཏོག་གིས་བརྒྱན་བསྡད་ཡོད་ནི། གྲོང་ཚོ་དེའི་མཐའ་སྐོར་དུ་གྲོ་ནས་སྲན་གསུམ་གྱི་ཞིང་གིས་བཟུང་བསྡད་ཡོད་ནི། མ་ཚད་གི་ད་འདིའི་གྲོང་ཚོ་དེའི་ལོ་རེ་རེ་གི་གྲོ་ནས་སྲན་གསུམ་གྱི་ད་འབྲུ་རིགས་ད་ལོ་ཏོག་དེ་ཙི་གི་ནི་ཧ་ཅང་གི་ཡག་པ་ཟིག་བསྡུ་ལེན་ཡེད་ཐུབ་གི་ཡོད་ནི། དེའི་མི་ཚད་གི་གྲོང་ཚོ་འདིའི་ནང་གི་མི་ཚང་ཚང་མའི་ལོ་རེ་རེ་གི་ཡོང་འབབ་ད་དབུལ་ཕྱུག་ད་ཕྱོགས་གང་ཅིའི་ཐད་ནས་ཅིག་ཆ་སྙོམས་པོ་འདྲ་གི་ཁྱད་པར་དཔེ་མེད་མེད་ནི་དེ་མོ་ཟིག་ཡིན་ཟི། དེ་མོ་ཟིག་ཡིན་ཟི། ད་ད་འདིའི་གྲོང་ཚོ་དེ་དཀའ་ངལ་ཆེ་ཟིག་ཡོད་ནོ་དེ་ཆི་ཟིག་རེད་ཟེར་ཙི་གི་ལོ་རེ་རེ་གི་ད་ཞིང་ནང་ཧ་ར་འདེབས་རྒྱུའི་ས་བོན་དེ་ཙི་གི་འདིའི་ས་ཆ་དེ་ན་ཕྱུགས་བདག་ཆེན་པོ་ཟིག་ཡོད་ཙི། ད་དེའི་ཕྱུགས་བདག་དེའི་ལག་ནས་ཚུར་ར་ཉོ་དགོ་ནི། ཕྱུགས་བདག་དེ་ཙི་གི་ནི་ས་ཆ་འདི་གི་འབྲུ་རིགས་ཚང་མའི་ས་བོན་དེ་ཚང་མ་ཡིན་ཙི་གི་ཅིག་དབང་དུ་བཟུང་བསྡད་ཡོད་ནི། ད་དེའི་ཕྱུགས་བདག་དེའི་ལག་ནས་ཚུར་ར་འབྲུ་རིགས་ཀྱི་ས་བོན་དེ་ཚང་མ་ཉོས་ན་རེད་མ་གཏོགས་གི་གཞན་དག་ནས་དེའི་འབྲུ་རིགས་ཀྱི་ས་བོན་དེ་ཉོ་རྒྱུ་ལག་ག་མི་ཡོང་ནི། ཕྱུགས་བདག་འདིའི་ལག་ནས་ཚུར་ར་འབྲུ་རིགས་ཀྱི་ས་བོན་དེ་ཉོ་དུས་ན། བུན་སྐྱེད་ཆེན་པོ་ཅན་གི། ད་བུན་སྐྱེད་ཆེན་པོ་ཅན་ཟེར་ན་ཡར་སྐྱེད་ཀ་ཆེན་པོ་ཅན་གི། ད་དཔེར་ན་ད་ལོ་ཞིང་ནང་ཧ་ར་འདེབས་རྒྱུའི་ས་བོན་རྒྱ་མ་1་ཉོ་ཁ་ཡིན་ན། དེ་ཧ་ར་ཡིན་ཙི་གི་ནི་སང་ལོ་རྒྱ་མ་2་བྱིན་དགོ་ནི། རྒྱ་མ་10་ཐམ་པ་ཉོ་ཁ་ཡིན་ན་དེ་ཧ་ར་ཡིན་ཙི་གི་རྒྱ་མ་20་ཐམ་པ་བྱིན་དགོ་ནི། དེ་མོ་ཡིན་ཙི་གི་ནི་ས་བོན་སྐྱེ་འཕེལ་ཆེན་པོ་ཅན་ཟིག་བཙོང་ནི། ད་ད་འདིའི་གྲོང་ཚོ་དེའི་མི་ཚང་ཚང་མ་ཡིན་ཙི་གི་ནི་ད་དེ་ཕྱུགས་བདག་དེའི་ཅིག་བདག་འཛིན་འདྲ་ཟིག་ཡིན་ནི། དེའི་མངའ་ཁོངས་འདྲ་ཟིག་ག་ཆད་དེ། ཚང་མས་དེའི་ཕྱུག་པོ་དེའི་ཁ་མ་ཉན་ནས་མ་ནི་ཅིག་རང་སེམས་གི་ཁུར་ཀ་དེའི་ཕྱུག་པོ་དེའི་ཕྱུགས་བདག་དེའི་ཁ་དབང་ཟིག་ཧ་ར་ཆད་འགྱོ་ནི། ད་དེ་མོ་གི་དཀའ་ངལ་ཆེན་པོ་ཟིག་ཡོད་ཙི་ཡ། དེའི་མི་ཚད་གི་ད་འདིའི་ཕྱུགས་བདག་དེ་ཡིན་ཙི་གི་ནི་ད་འདིའི་གྲོང་ཚོ་དེའི་ནང་གི་ཡིན་ཙི་གི་ནི་ཅིག་ཅིག་ཡེ་ཟིག་ཅིག་དམའ་གི་བསམ་སྐྱག་གི། ཅིག་ཡེ་ཟིག་གཉོམ་ཆུང་རེད་བསམ་སྐྱག་གི། ད་དེ་མོ་གི་མི་ཚང་དེ་ཚོ་ཡིན་ཙི་གི་ཅིག་ཐུབ་ཚོད་བཏང་ནི། ཅིག་གཉའ་ནས་མནན་ནི། ད་ལག་ནས་ཅིག་འབྲུ་རིགས་རེད། ད་ཅིག་གི་སྒོར་མོ་རེད། ད་ཅིག་ཕྱོགས་གང་ཅིའི་ཐད་ནས་ཡིན་ན་ཅིག་ཆུ་ལོན་ཆུང་ལོན་འདྲ་འདྲ་ཟིག་ཡེད་ནི། ཕྱུགས་བདག་དེ་ནམ་ཟིག་ཡིན་ན་ཅིག་ཧམ་སེམས་འདྲ་དང་རྔམ་སེམས་འདྲ་ཟིག་ག་ཅིག་ཧེབ་ཁ་འདྲ་ཟིག་དང་འགུལ་ཁ་འདྲ་ཟིག་གང་འགྱོ་རྒྱུ་ཧུག་གི་མེད་སི། ད་དེ་མོ་གི་ཕྱུགས་བདག་ཟིག་ཡིན་ཟི་ཡ། དེ་ཡིན་དུས་ན་ད་འདིའི་གྲོང་ཚོ་དེའི་ནང་གི་མྱི་དེ་ཚང་མ་ཡིན་ཙི་གི་ནི་ཅིག་རང་བཞིན་གི་དཀའ་ངལ་འདྲ་འདྲ་ཟིག་ག་འཕྲད་དུ་ནི་ད། མྱི་ཚང་མས་རང་རང་གི་བསམ་རྒྱུའི་ཅིག་བྱ་བ་ཟིག་ཡོད་ནོ་དེ་འགྲུབ་མི་ཐུབ་བས་ནི་ད། དེ་གི་ཅིག་རང་རང་གི་བསམ་རྒྱུའི་བྱ་བ་དེ་ཅིག་ཟིག་མང་ནི། དེ་གི་ད་དེ་འདོད་ཐོག་འདྲ་ཟིག་ག་མི་ཡོང་བས་ནི་ད། ད་དེ་ཚང་མ་ཡིན་ཙི་གི་ནི་ཅིག་ཧུག་གི་དུས་གཏོང་གི་སེམས་འདྲ་ཟིག་མི་སྐྱིད་དེ། ད་ཅིག་ལུས་སེམས་གཉིས་ཀ་ཅིག་དཀའ་ལས་ཟིག་འདྲ་འདྲ་ཅིག་ཚེགས་ཟིག་འདྲ་ཟིག་གི་ཅིག་ནམ་ཟིག་ན་ཅིག་ཕྲག་ཁ་ཟིག་གི་མནན་འདྲ་ཟིག་འདུག་ནི། ད་དེ་མོ་གི་མི་སྐྱིད་པ་ཟིག་ཡིན་ནི་བསྡད་དོ་ཙི། བསྡད་དོ་ཙི། ད་ད་དེའི་ནང་ན་ལྷག་པར་དུ་ད་ཧ་གི་སྐྱིད་གི་མེད་དེ་མགོ་དཀའ་ངལ་དཀའ་ལས་ཆེ་ཟིག་ཡོང་དོན་ནི། ད་མྱི་ཟིག་ཨ་བརྟན་ཟེར་གྱི་ཟིག་གི། ད་ཨ་བརྟན་དེ་ཙི་གི་ནི་འདིའི་གནའ་གཏམ་འདིའི་ནང་གི་ད་མྱི་སྣ་གཙོ་བོ་མ་བོ་རེད། ད་ཨ་བརྟན་ཟེར་རྒྱུ་མྱི་དེ་སྤྱིར་བཏང་གི་ད་ཁིར་ཀ་ལོ་ན་ཆུང་ཆུང་ཡིན་དུས་གྲོང་ཚོ་འདིའི་ནང་གི་ད་ཁྱིམ་ཚང་ཅིག་ཡར་མགོ་མ་ཟིག་གི་གྲས་ཡིན་ནི། ད་ཅིག་འབྲུ་རིགས་ད་དེ་ཚོ་ཡིན་རུང་གི་ད་སྟོན་ཁ་ཅིག་བསྡུ་ལེན་འདྲ་བོ་ཡག་པ་ཟིག་ཡིན་ནི། ད་ཁིར་གི་ཟ་རྒྱུ་ད་ད་དེ་གི་ཧ་ར་ས་བོན་གི་རིན་པ་ད་དེ་ཚོ་ཚང་མ་བྱིན་ནི་འདང་ནི་མི་ཚད་གི། ད་གངས་རི་འདིའི་ཧར་རྒྱབ་གི་གྲོང་ཚོ་གཞན་ད་དེ་ཚོ་ད་འབྲུ་རིགས་ཧ་ར་བཙོང་ཚུར་ར་ཅ་ལག་ཉོས། དེ་མོ་འདྲ་ཡེད་ཐུབ་ནི། ད་དེ་མོ་གི་མྱི་ཅིག་འཇོན་པོ་འདྲ་འདྲ་ངར་བ་འདྲ་འདྲ་དེ་མོ་ཟིག་ཡིན་ཟི་ད། ད་ཅིག་ལོ་ཟླའི་འགྲོས་རིམ་འདྲ་བོ་བརྒྱུད་དེ་ནི་ད་ད་ཨ་བརྟན་ན་ད་རིམ་པས་རིམ་པས་མགོ་དཀའ་ངལ་ཟིག་ཡོང་ནི། དཀའ་ངལ་དེ་ཙི་གི་ནི་ཆི་ཟིག་ཡིན་ནི་ཡོང་ཟི་ཙི་གི་ནི་ད་ཕ་མ་གཉིས་ཀ་ཡིན་ཙི་གི་ནི་ད་རེ་རེ་བཞིན་དུ་ད་ད་གི་ལོ་ལོན་ནི་ད་ཚེ་ལས་འདས། ད་ད་གི་ཁིར་གི་ཡིན་ཙི་གི་ནི་ཆུང་མ་ཟིག་བླངས། ཆུང་མ་དེ་ད་ཡིན་ཙི་གི་གཉིས་ཀ་ད་ལྷ་ན་བསྡད་དེ་ལོ་གཉིས་ལྷག་ཟིག་འགོར་སོང་ཟིག་ད་བུ་རྒྱུད་ད་དེ་ནས་ཧི་གི་མ་ཡོད། ད་ལྟ་གི་གཉིས་ཀ་བཟའ་བ་གཉིས་ཀ་ཡིན་ཙི་གི་ནི་ད་ཁོང་གཉིས་ཅིག་རྒྱུད་འཛིན་གི་བུ་རྒྱུད་ཙི་ཨེ་ཡོད་ད་བསམ་ནི་ད་ད་ནམ་ཟིག་ཡིན་ན་དེའི་དོན་ནས་ཡིན་ཙི་གི་ནི་སེམས་ཁྲལ་ཡིན་ནི་ད་སེམས་ཡིན་ཙི་གི་ནི་ཅིག་སྡུག་བསྔལ་འདྲ་འདྲ་ཟིག་གི་བཟུང་། དེ་ཡིད་དོ་ནི་ཁ་ཟིག་གོ་ག་ད་ཨ་བརྟན་གི་ད་ལྟ་ཆུང་མ་དེ་ཡིན་ཙི་གི་ནི་ད་ན་རྒྱུ་ཟིག་གི་བཟུང་ནི་ད། ད་ལྟ་གི་དེའི་ན་རྒྱུ་དེ་ཡིན་ཙི་གི་ནི་ད་ཉིན་རེ་ནས་ཉིན་རེ་ཅིག་ཇེ་སྡུག་གི་སོང་ནི་ད་ཧི་གི་མ་དྲག་གི། ད་ལྟ་གི་ཨ་བརྟན་གི་ཡིན་ཙི་གི་ནི་ད་ཁིར་ཀ་ཧ་མ་གཉིས་ཀའི་རང་ཁ་ནས་ད་ཁིར་གི་གསོག་ནོ་ཅིག་རྒྱུ་ནོར་ཟིག་ད་ད་ཅིག་ཡོད་ནོ་དེ་ཀེ་ལེ་ཀེ་ལེ་རིམ་པ་རིམ་པ་ཡིན་ནི་ད་ད་དེའི་ཆུང་མ་དེ་ན་ནོ་ད་དེའི་སྨན་པ་སྟོན་ཀྱག་གི་སྨན་ཡོན་ད་འགྲོ་སོང་དེ་བཏང་གི་བཏང་གི་ད་ཨ་བརྟན་དེ་ཡིན་ཙི་གི་ནི་ཧི་གི་ཁྱིམ་ན་ཅིག་ཧི་གི་རྒྱུ་ནོམ་པ་ཟིན་ན་འབྲུ་རིགས་ཟ་མ་ཟིན་ན་ད་ཕྱོགས་གང་ཅིའི་ཐད་ནས་ཅིག་ཅིག་ག་མེད་ནས་སྐྱོ་བོ་གི་དབུལ་བོ་གི་མེད་པོ་མེད་པོ་ཟིག་ག་ལོག་ཁྱེར་འོང་ཟིག་ཡ། ལོག་ཁྱེར་འོང་ནས་ཁ་ད་དེའི་ཨ་བརྟན་གི་ཆུང་མ་དེ་འགྲོང་གི་ད་ཅིག་ལོ་ན་ཚེ་སྦྱོང་ཡིན་ནི་ཧི་གི་དྲག་རྒྱུ་ཧི་གི་མ་ཡོད་དེ། ད་ལྟ་གི་ཨ་བརྟན་གི་ཡིན་ཙི་གི་ནི་ད་ཅིག་མོ་རྩིས་ལུང་བསྟན་ཡིས་ད་རྩ་ལྟ་སྨན་བཞིན་ཡིས། ད་ཅིག་ཆུ་ལ་གང་དྲག་གི་ད་ཅིག་ཐབས་ཤེས་མ་ཡོད་ན་མང་གི་ཞིག་ལྟ་ནི་དེ་ཡིས་ད། ད་དེའི་ཆུང་མ་དེ་ཡིན་ཙི་གི་ནི་ད་ཇེ་སྡུག་ནས་ཇེ་སྡུག་ད་གི་ཇེ་ཐུ་ནས་ཇེ་ཐུ་སོང་ནི་ད་ད་ནད་དེ་གི་བཟུང་ནི་ད་ཧི་གི་རྩ་བ་ཉིད་ནས་མ་དྲག་གི་ནི་ད་ཨ་བརྟན་དེ་དཔེ་མ་སྲིད་པའི་ད་དཀའ་ངལ་ཆེན་པོ་ཟིག་གི་ནང་གནས་ནི་བསྡད་སྡོད་ནི་སྐབས་ཟིག་ག་ད་ཉིན་ཚིག་ཟིག་ག་དེ་ད་ལྟ་གི་ས་ཆ་དེ་གི་ཕྱུག་བདག་དེ། ད་ལྟ་ད་འབྲུ་རིགས་གི་ད་ས་བོན་དེ་ཡིན་ཙི་གི་ནི་སྐྱེད་ཀ་ཆེན་པོ་ལེན་གི་འདུག་ནོ་དེ་ཕྱུག་བདག་དེ་རེད་གོ། དེ་ཐོན་ཁྱེར་འོང་ཟིག་ཡ། ཐོན་ཁྱེར་འོང་ནི་ད་ད་ཨ་བརྟན་གི་ཆུང་མ་ཅིག་ཟངས་གི་ཀྲམ་ཀ་འདྲ་འདྲ་ཆ་ཙིག་འབྲུ་སྐྱ་དེ་བཞིན་ནི་ཅིག་འབྲུ་ཁ་འདྲ་འདྲ་ཡིན་ནི་ན་རྒྱུ་ཆེ་ཡོད་གི་ཟིན་ནི་སེམས་ཁུར་འདྲ་འདྲ་ཟིག་ཡིད་ཁ་ཡིན་ནི་ད། ད་ཟངས་གི་ཀྲམ་ཀ་ཟིན་ན་ཅིག་ཟངས་གི་ཅིག་སྒོར་མོ་འདྲ་འདྲ་དེ་མོ། ད་གནའ་ཡིན་ཙི་གི་ནི་ཅིག་གསེར་དངུལ་ཟངས་གསུམ་གི་ཡིན་ཙི་གི་ནི་ཅིག་སྒོར་མོ་དེ་མོ་ཡོད་གོ་གི། ད་ཅིག་གསེར་སྒོར་ཟེར་གོ་ནི་འདྲ་འདྲ། དངུལ་སྒོར་ཟེར་གོ་ནི་འདྲ་འདྲ། ཟངས་སྒོར་ཟེར་གོ་ནི་འདྲ་འདྲ། ད་ཟངས་སྒོར་དེ་དེའི་ནང་གི་ཆུང་ཆུང་བོ་ཀྲམ་ཀ་ཅན་པོ། ད་གི་སུ་དེང་སང་གི་སྒོར་མོ་སུ་ཐོག་ནས་བཤད་ན་ད་གི་ཆ་གི་ཅིག་མོ་ཙི་ཅན་པོ་ཆུང་ཆུང་བོ་ཡིན་དགོས་ད་བསམ་གྱི་ཚིག་འོ་དེ་མོ་ཟིག་ཡ་ཆ་ཙིག་བཤད་ན་ད་ཁྱོད་ན་རྒྱུ་འདི་མོ་ཟིག་གི་བཟུང་བཏང་ནི་རེད། ད་ལྟ་ཡི་ད་ཨ་བརྟན་འདི་ཡིན་ཙི་གི་ནི་སྔོན་ཡིན་ན་ད་འདིའི་འཚོ་བ་དེ་ནང་གི་ཁྱིམ་ཚང་ཡར་མགོ་མ་ཟིག་ཡིན་ད། ད་རིམ་པས་རིམ་པས་ཡིན་ཙི་གི་ད་འདི་མོ་མར་མར་ཐུར་ཐུར་ཡིན་ནི་ད་ད་ལྟ་གི་ཅིག་དཀའ་ངལ་ཅན་གི་ད་འདི་མོ་དབུལ་བོ་གི་མེད་པོ་ཆད་པོ་གི་ད་འདི་མོ་ཟིག་ག་ཐུག་བསྡད་ཡོད་གི། དེ་ཡི་དུས་ན་ད་ཁོ་དེ་རིང་ཡིན་ཙི་གི་ནི་དེ་གི་ཡོང་སྐྱ་པོ་ད་དེ་གི་ཁྱེད་གཉིས་ཀ་ཅིག་ཁོའི་ར་རོགས་འདྲ་ཡེ་དགོས་རྒྱུ་དེ་ཆི་ཟིག་ཡོད་གི། ད་ཁྱེད་གཉིས་ཀ་ཅིག་འབྲུ་རིགས་འདྲ་ཨེ་དགོས་གི། ད་ཅིག་སྒོར་མོ་འདྲ་འདྲ་དེ་མོ་གི་ཕྱོགས་ནས་ཨེ་དགོས་གི། ད་ཁྱེད་གཉིས་ཀ་ཅིག་དགོས་རྒྱུ་ད་དེ་མོ་ཆི་ཟིག་ཡོད་ན། ད་ཁྱེད་གཉིས་ཀས་ཅིག་ཧི་གི་མ་གསང་མ་རེད་དེ་ཁོ་ཅིག་དྲང་མོ་ཆེ་ཤོད་ད། ཆི་མོ་དགོས་ན་ད་གི་ཁོ་ཁྱེད་གཉིས་ཀ་ཅིག་གཡར་རྒྱུ་སྐྱེལ་རྒྱུ་འདྲ་བོ་ཁོ་ཡོད། ད་ཡིན་ན་ར་ད་གི་ཁོ་ཡང་ཅིག་དེ་སྐྱེད་ཀ་འདྲ་བོ་དེ་དགོས་ནི། དེ་ཡང་སྐྱེད་ཀ་ད་དེ་མོ་ཟིག་མེད་དེ་ཡང་ཅིག་རིན་མེད་དེ་ཁོས་ཅིག་གཡར་འཇོག་རྒྱུ་སྐྱེལ་འཇོག་རྒྱུ་དེ་ཁོ་ར་ཅིག་མ་གི། ད་དེ་མོ་ཟིག་ཟེར་ཡ། དེ་ཟེར་དུས་ན་ད་ལྟ་གི་ཨ་བརྟན་གི་སྤྱིར་བཏང་གི་འདི་ཕྱུག་བདག་དེའི་མྱི་གཞི་ངན་ནོ། ད་ལྟ་གི་སྦྱོར་བ་རྩུབ་ནོ། བསམ་སྦྱོར་ངན་ནོ། ཚང་མ་ཤེས་རྒྱུ་ཤེས། ད་འདི་འདི་མོ་ཧི་གི་གློ་བུར་དུ་ཡོང་ན་ད་འདི་མིག་རིག་ཡག་པ་ཟིག་མེད་ནོ། ད་འདི་ཅིག་གི་མ་འོངས་པ་ན་ད་ཅིག་ཁོང་གཉིས་ཀ་སྡུག་ཟིག་གི་ནང་སྦྱར་ཡོང་རྒྱུ་རེད་བསམ་ནི་ད་ཤེས་རྒྱུ་ཤེས་ཟིག་ད་ཡིན་ན་ར་ད་ཨ་བརྟན་ནི་ཧི་གི་ཐབས་ཟད་ཨེ་ཐུག་ནི། ད་ཞིག་ཨ་རོ་ཟེར་སི་ད་ཅིག་ཧི་གི་རང་གི་ཅིག་ཉེ་ལག་རྩ་བཞི་ཤ་ཉེ་བུ་སྤུན་ཁ་ལྟ་འབྲུག་བཟང་ཟེར་ནི་བཤད་ས་ཟེར་ས་ཟིག་ཨ་བརྟན་རིག་ནི་ཟིག་གང་ཅིག་ག་མེད་ནི་སྐབས་དེ་ཐུག་དོ་ནི་གི། ད་ཨ་བརྟན་གི་ད་ཕྱུག་བདག་ཚང་དེ་གི་ཁྱེད་ཀ་བཀའ་དྲིན་ཆེ། ད་དེ་གི་ཁོ་ཅིག་དགོས་རྒྱུ་རེ་ཡོད་གི། ད་ཅིག་འབྲུ་རིགས་འདྲ་འདྲ་སྒོར་མོ་འདྲ་འདྲ་དེ་མོ་ཟིག་ཡ་དེ་ཁོས་ཅིག་གི་ཟིག་ཁྱོད་ལག་ནས་གཡར་དགོས་གི། ད་དེ་ཡིན་ནི་གཡར་ནི་ད་དེ་གི་ད་ཁོས་འདི་ཆུང་མ་དེ་ཙི་གི་ནི་ཁོས་མུ་མཐུད་དུ་ཅིག་སྨན་པ་ཟིག་བསྟེན། ཅིག་མུ་མཐུད་དེ་ཙི་གི་ནི་ཁོས་འདི་ཅིག་བདག་སྐྱོང་ཟིག་ཡིན་ནི་དེ་ཡིན་ན། ད་དེ་གི་འདི་ཡ་ར་ཅིག་དྲག་ནི་དེ་ཡིན་ན་ད་ཁོང་གཉིས་བཟའ་བ་གཉིས་ཀ་ད་ཁྱོད་ཚེ་གཡོག་གི་འདུག་འཇོག་དགོས་རུང་གི། ད་ཁྱོད་ཚེ་གཡོག་གི་བསྡད་དུ་ནི་ད། ད་ཁྱོད་ཡིན་ཙི་གི་ནི་དེའི་དུམ་ཁ་བུ་ལོན་དུ། ད་ཡིན་ཙི་གི་ནི་མ་ཤི་ཚེ་འཇའ་ཡིན་ནི་ད་ཁོང་གཉིས་ཀ་ཡིན་ཙི་གི་ནི། ཁྱོད་ཧ་གི་སྐྱིན་པ་བྱིན་ན་ད་ཁྱོད་བཀའ་དྲིན་ཆེ། ད་ཁོ་ཅིག་གཡར་དགོ་གི་ཟེར། དེ་ཟེར་དུས་ན་ཡིན་ཙི་གི་ད་དེ་ཕྱུག་བདག་དེ་ཟེར་ནི་ད་ཁོ་བཀའ་དྲིན་ཆེ་ཟེར་དགོ་ནི་མ་རེད། ད་ཁོ་རང་བསམ་གི་ཁོ་དེ་གི་ཁྱི་ཉ་སུ་ར་རོགས་ཡེ་ད་ཟེར་ནི་ཁོ་ཡོང་ནི་རེད་མི། ད་ཁོ་རོགས་ཡེ་མ་བསམ་ན་ཁོ་འདི་མེད་ནི་ཡོང་ནི་མ་རེད། དེ་ཡིན་ན་ད་དེ་གི་ཁྱེད་གཉིས་ཆི་ཟིག་དགོ་ན་ཁོ་ཤོད་ད། དེ་གི་ད་ཁོས་ཁྱི་ཉ་གཡར་ར། དེ་ཟེར་ད་དེ་ནི་ད་ཨ་བརྟན་གི་ཡིན་ཙི་གི་ནི་ད་འདི་ཕྱུག་བདག་དེ་ལག་ནས་ཡིན་ཙི་གི་འབྲུ་རིགས་ད་གོར་མོ་ལ་སོགས་པ་ད་དེ་གི་ཅིག་གང་ལ་གང་འཚམ་དུ་གཡར་བཞག་ཟིག་ཡ།